མ་དུལ་བའི་སེམས་དེ་གིས་སྡུག་བསྔལ་ཡོང་གི་ཡོད་བསྡད་པ། དུལ་བའི་སེམས་དེ་གིས་བདེ་སྐྱིད་ཡོང་གི་ཡོད་བསྡད་པ། ཕལ་ཆེར་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཧ་ལམ་བཤད་ཐུབ་ཡ་རེད། ཉི་མ་གཅིག་སོ་སོ་སེམས་སྐྱིད་པོ་རུ་ཞིག་ཡོད་པ་ཡིན་ན། དེའི་ཁ་ཐུག་སེམས་སྐྱིད་པོ་ཡོད་པའི་ཁ་ཐུག་དེ་མི་གཅིག་གིས་གཅིག་མགོ་ལོག་རུ་ཞིབ་བརྩེགས་སུ་བྱས། མི་གཅིག་གིས་ད་དེ་རིང་ཆག་སྒོ་བསླངས་ཤག་ད་གཅིག་པའི་མགོ་ལོག་ཞིབ་བརྩེགས་ཤག་ཟེར་ལབ་ནས། ཨ་ད་རེད། ད་ཐབས་སྡུག་སྡུག་ཤག་དེ་ད་ཨའུ་ཙི་རེད་ཟེར་ནས་ཡང་གཅིག་བསམ་བློ་འཁོར་གི་རེད་བ། རེད་བ། ཉི་མ་གཅིག་པའི་ཞོགས་ཀས་ནས་སེམས་མ་སྐྱིད་པ་བྱེད་པ་ཡིན་ན། སོ་སོ་དགའ་ས་ཉེ་ས་གཅིག་གིས་པའི་གད་མོ་བགད་བྱས་སོ་སོའི་སར་ཡོང་པ་ཡིན་ནའི། ད་ཅག་མ་ཟིན་བསམ་དྲན་གྱི་འདུག་ག། བྱས་ཙང་ཁོ་སེམས་སྐྱིད་མ་སྐྱིད་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། སེམས་སྐྱིད་པོ་རུ་ཅིག་སེམས་བག་ཕེབས་པོ་རུ་བྱེད་པ་ཡིན་ན། རྐྱེན་ངན་ཅིག་འཕྲད་པ་ཡིན་ནའི་དེའི་གདོང་ལེན་དངོས་ཡོད་གནས་ཚུལ་མཐུན་པ་བྱེད་ཐུབ་ཡ་ཅིག། སེམས་འཁྲུགས་བསྡད་ཡོད་ན་དངོས་ཡོད་གནས་ཚུལ་གྱི་གདོང་ལེན་བྱེད་ཐུབ་ཡ་ཞེ་དྲག་ཁག་པོ་རེད། སེམས་འཁྲུགས་བསྡད་པའི་དབང་གིས་དངོས་ཡོད་གནས་ཚུལ་ལས་བརྒལ་ར་ཅིག་གིས་ཡང་ན་སྒྲོ་འདོགས་ཡང་ན་སྐུར་འདེབས་དེ་འདྲ་ཅིག་གི་ལྟ་སྟངས་ཀྱི་ཐོག་ནས་ཨེ་ནི་ཁོ་ཐབས་ཤེས་བྱས་ཡོང་དུས་ཨེ་ནི་འདོད་པའི་འགྲུབ་ཡ་འདོད་པའི་ག་སོགས་དོན་འགྲུབ་ཡ་མེད་དོ། ད་དེར་གི་འཛམ་བུ་གླིང་འདི་སྒང་ལ་ད་དམག་འཁྲུག་དེ་ཚོས་མཚོན་པའི་ད་ག་ད་ལས་ཀ་མང་པོ་ཅིག་ཡང་ན་སྒྲོ་འདོགས་ལོག་ལྟ་ཡང་ན་སྐུར་འདེབས་ལོག་ལྟ་དེའི་དབང་གིས་དངོས་ཡོད་གནས་ཚུལ་ལ་མ་རན་པའི་ཐབས་ཤེས་ཅིག་བྱས་པའི་འབྲས་བུ་ལ་འདོད་པའི་དོན་གྱི་ཚབ་ལ་མགོ་ལོག་ལུག་པ་གང་བརྩི་བསྡད་མང་པོ་ཅིག་ད་ང་ཚོ་མཐོང་བསྡད་ཀྱི་འདུག་བ། ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་སངས་རྒྱས་ཀྱི་ཆོས་ཀྱི་རྟེན་འབྱུང་ཟེར་ཡ་དེ་གི་ལྟ་གྲུབ་དེ་བཤད་ས་སངས་རྒྱས་ཀྱི་ཆོས་ནས་བཤད་པ་རེད་དེ། དེའི་ལག་ལེན་གྱི་ཐོག་ལ་ཡ་འཁྱེར་ཡ་ལ་ད་འཛམ་བུ་གླིང་འདི་སྒང་གི་བྱ་བ་ག་རེ་ཐོག་ལ་ཡིན་ནའི་དེ་འཁྱེར་དགོས་འཁྱེར་ཐུབ་ཡ་ཅིག་དང་དེ་ཕན་ཐོགས་ཡོང་བསྡད་པ་ཅིག་རེད་ཤག། གང་ལྟར་དངོས་ཡོད་གནས་ཚུལ་རྟོགས་དགོས་ཀྱི་ཡོད་པ་དང་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཡག་གི་ལྟ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་གུག་འདུག་གས། དེ་གུག་འདུག་གས། ནང་ཡ། དེ་འདྲ་ཞིག་རེད། ས་ད་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཨེ་ནི་ལྟ་བ་རྟེན་འབྱུང་། སྤྱོད་པ་སྙིང་རྗེ་རྩ་བར་གྱུར་པའི་ཨེ་ནི་འཚེ་བ་མེད་པ་འཚེ་བ་མེད་པའི་སྤྱོད་པ། འོ་ད་དེ་འདྲ་འདི་སངས་རྒྱས་ཀྱི་ཆོས་འདི་དེ་འདྲ་ཞིག་ལ་ཟེར་གྱི་ཡོད་རེད། ཨོ་ཡ་ད། ད་དེ་འདྲ་འདྲ་བའི་སངས་རྒྱས་ཀྱི་ཆོས། སྟོན་པ་བཀའ་དྲིན་ཅན་འདི་གིས་ཨེ་ནི། ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡ། འདི་ཨེ་ནི། གདུལ་བྱ་ཐུན་མོང་བ་ལ་ཡོངས་གྲགས་བྱས་ནས་གསུངས་བཞག་པ་ཅིག་ཡིན་པ་རེད། ད་དེ་ནས་ཐེག་ཆེན་གྱི་མདོ་དེ་ཚོ་གྲས་དེ་གདུལ་བྱ་ལས་དག་ཚོའི་ངོ་ལ་ཡང་གསུངས་བཞག་པ་ཅིག་ཕལ་ཆེར་ཡིན་ས་རེད། ད་དེ་ལ་ཡང་ཨེ་ནི་བྱ་རྒོད་ཕུང་རི་ལ་ཡང་ད་ཨེ་ནི་ད་བྱ་རྒོད་ཕུང་རི་གཙོ་བོར་གྱུར་པའི་ད་གནས་དེ་དག་ལ་གསུངས་བཞག་པའི་ཤེར་ཕྱིན་གྱི་མདོ་གཙོ་བོར་གྱུར་པའི་ད་མདོ་སྡེའི་རིགས་གཅིག། དེ་ནས་ཅིག་ཡངས་པ་ཅན་ལ་སོགས་པའི་ཡང་གནས་ངེས་མེད་ལ་ཡང་ཨེ་ནི་གསུངས་བཞག་པའི་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། ཨེ་ད་ག་ནང་བཞིན་གྱི་མདོ་སྡེ་དགོངས་འགྲེལ་ལ་སོགས་པ་དེ་འདྲ་འདྲ་བའི་ཡང་མདོ་སྡེ་སྐོར་གཅིག་བྱས་ནས་ཆོས་འཁོར་རིམ་པ་གསུམ་བྱས་ནས་ཐེག་ཆེན་གྱི་གཞུང་གི་ནང་ལོགས་ལ་དེ་འདྲ་གསུང་གི་ཡོད་རེད། ད་ཆོས་འཁོར་རིམ་པ་གསུམ་པོ་དེ་གི་ཨེ་ནི་ཆོས་འཁོར་རིམ་པ་དང་པོའི་སྐབས་ལ་ཡང་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་འདི་གཙོ་བོ་གསུངས་བྱས། དེ་ལ་བརྟེན་ནས་བདེན་བཞི་མི་རྟག་སོགས་16་གི་སྐོར་དེ་འདི་གསུངས་ཡིན་པ་རེད། ད་དེ་འདྲའི་ཨེ་ནི་ཆོས་འཁོར་བར་པའི་ཁ་ཐུག་ལ་ཡ་ཨེ་ནི་བརྟེན་ནས་བཏགས་པའི་ཨེ་ནི་རྟེན་འབྱུང་དེ་དང་ཨེ་ནི་བཏགས་ཡོད་མིང་རྐྱང་ཙམ་གྱི་ད་གང་ལྟར་གདགས་གཞི་ལ་བརྟེན་ནའམ་ཡང་ན་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཕྲ་མོ་དེ་ད་གསུང་གི་ཡོད་རེད། དེ་གསུང་ཡག་གི་གང་ལྟར་ཨེ་ནི་ཆོས་འཁོར་སྡེ་ཚན་གཅིག་བྱས། ད་དེ་ཡུལ་གྱི་གནས་ལུགས་ད་ཕྲ་ཤོས་དེ་བར་དུ་ཨེ་ནི་ད་གཏན་ལ་ཕབ་པ་ཡིན་པ་རེད། ད་དེ་ནས་དེ་བཞིན་གཤེགས་པའི་སྙིང་པོའི་མདོའི་ཁ་ཐུག་ལ་ཡ་ཡུལ་ཅན་ཤེས་པའི་ངོས་ནས་ཡང་ཕྲ་རགས་ཀྱི་རྣམ་གཞག་དགའ་རོགས་ཇི་ལྟ་བུ་གི་གསུང་གི་ཡོད་ས་རེད། དེ་ཕྱོགས་གཅིག་ནས་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཨེ་ནི་འགྲོ་སྟངས་འདི་ཡུལ་སྟོང་པ་ཉིད་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཡུལ་སྟོང་པ་ཉིད་ཀྱི་རྣམ་གཞག་འདི་ཡིས་འདི་དཔྱིས་ཕྱིན་པ་ཤེས་པའི་ཐོག་ལ་ཡུལ་ཅན་གྱི་ངོས་ནས་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་གི་ཉམས་ལེན་བྱེད་ཐབས་ཅིག་གསུང་གི་ཡོད་པ་རེད། དེ་ལ་ཡང་ཀྲི་ཡ་གི་འབབ་སྟེགས་རུ་དེ་ལ་ཀྲི་ཡ་གི་པའི་ཁ་ཚོགས་སྟེགས་རུ་ད་ རིམ་པ་རུ་གཅིག་དེ་ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་ནས་ད་འོད་གསལ་གྱི་རྣམ་གཞག་ཅིག་གསུངས་ཡོང་འདུག་ག། འོད་གསལ་རགས་པ། འོད་གསལ་རགས་པའི་རྣམ་གཞག་ཅིག་གསུངས་ཡོང་འདུག་ག། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་གསུངས་ཡོང་འདུག་ག། ད་འདུག་བྱས་ནས་ཨེ་ནི་ཡུལ་ཅན་འོད་གསལ་གྱི་སྟེང་ནས་བཀྲི་སྟངས་ཅིག་གསུང་གི་འདུག་ག། ད་དེ་ནས་དེ་ཕལ་ཆེར་སྔགས་གཞུང་གི་མཚམས་སྦྱོར་གྱི་བཟོ་འདྲ་ཅིག་ཕལ་ཆེར་ལབ་ཆོག་ཡ་མེད་འགྲོ་བསམ་གི། ད་དེ་ནས་ཡར་བྱས་ནས་ཨེ་ནི་སྔགས་ཀྱི་གཞུང་གི་དེ་ཡི་དེ་གསུངས་ཡིན་པ་རེད། ད་སྔགས་ཀྱི་གཞུང་དེ་ཚོའི་གྲས་དེ་ཨེ་ནི་གདུལ་བྱ་ཆེས་ཉུང་ཤས་ལ་ལས་དག་གདུལ་བྱ་ལས་དག་ཆེས་ཉུང་ཤས་ཅིག་གི་ངོ་ལ་ཡ་ཨེ་ནི་སྔགས་ཀྱི་གཞུང་གི་དེ་གསུངས་ཡིན་པ་རེད། དེ་ཡང་བྱ་རྒྱུད་ལྟ་བུ་ཨེ་ནི་བཅོམ་ལྡན་འདས་བྱ་རྒྱུད་ཀྱི་རྒྱུད་སྡེ་འགའ་ཤས་བཅོམ་ལྡན་འདས་ཆགས་བྲལ་དགེ་སློང་གི་རྣམ་པ་ད་གའི་ཐོག་ནས་གསུངས་བཞག་པ་ཡོད་པ་རེད། དཔེར་ན་ཐུབ་པ་དམ་ཚིག་གསུམ་བཀོད་ཀྱི་དཔེར་ན་རྣལ་འབྱོར་ལྟ་བུ་ཆ་བཞག་ན། དཀྱིལ་འཁོར་གྱི་གཙོ་བོ་ལ་རང་ཉིད་བདག་བསྐྱེད་སྒོམ་ཡོང་དུས་ཙང་ནས་སྟོན་པ་ཐུབ་པའི་དབང་པོ་དགེ་སློང་གི་རྣམ་པ་ཅན་དེ་ག་རང་གསལ་བཏབ་ནས་སྒོམ་ཡག་གསུང་གི་ཡོད་པ་རེད། ད་དེ་ནས་ཡ་ཨེ་ནི་ཡང་ཅིག་ད་ཐབས་ཤེས་ཀྱི་རྟོགས་པ་མི་འདྲ་བ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་ཉམས་ལེན་བྱེད་ཡག་ལ་ཁོ་མཐུན་པའི་རྐྱེན་རེད་པ། དེ་ལ་ཡང་ཅིག་ག་ཞུ་དགོས་རེད། བོད་ཀྱི་ལྷ་ཡི་རྣམ་པ། ལྷ་སྐུའི་རྣམ་པ། ལྷ་སྐུ་ཡབ་ཡུམ་གྱི་རྣམ་པ་དེ་འདྲའི་གསལ་བཏབ་ནས་སྒོམ་ཡག་ཅིག་གི་རིམ་པ་རུ་འདུག་ཅེས་གསུངས་ཡོང་འདུག་བ། འོ་དེ་འདྲ་བའི་སྒོ་ནས་ད་གང་ལྟར་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་འདྲའི་ཅིག་གི་ཆོས་འཁོར་ཅིག་བཅོམ་ལྡན་འདས་ཀྱིས་གདུལ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པ་ད་དེ་འདྲའི་གི་ངོ་ལ་ཡ་ད་ཐེག་པ་མི་འདྲ་བ་དེ་དེ་གསུངས་ཡིན་པ་རེད། ད་དེ་འདྲའི་འབྲས་བུ་ཨེ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཨེ་ནི་ག་ཞུ་དགོས་རེད། བོད་ཀྱི་རྒྱལ་བའི་གསུང་དེ་ཡི་དེ་ཡོངས་སུ་རྫོགས་པ། ཡོངས་སུ་ཚང་བ་མ་ཚང་བ་མེད་པ་པས་བསྡུས་བསྡད་མཁན་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་དེ་ཟིན་པ་གནང་གི་ཡོད་རེད། ལྷག་པར་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་ནས་ཨེ་ནི་ཐེག་པ་ཆེ་ཆུང་ག་ཚོད་ད་འཁོར་ལོ་རིམ་པ་གསུམ་གྱི་ཨེ་ནི་བསྟན་དོན་གྱི་དགོངས་འགྲེལ་དེ་འདྲའི་ཨེ་ནི་མང་དག་མཛད་བྱས། སྐབས་སུ་བབ་པ་རོ་རེད། ཁོ་རང་གི་པའི་ཐུན་མོང་མ་ཡིན་པའི་ཅིག་མཛད་འགན་རོ་དེ་ཨེ་ནི་ཤེར་ཕྱིན་གྱི་གཞུང་གི་ཨེ་ནི་རྟེན་འབྱུང་ཕྲ་མོའི་ལྟ་བ་གཏན་ལ་འབེབས་ཡ་དེ་གཙོ་བོ་ནི་མཛད་བྱས། ཨེ་ནི་ཁོང་གིས་ད་རིགས་ཚོགས་ལ་སོགས་པ་དེ་ཚོ་མཛད་ནི་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་སྡེ་ཆེན་པོ་ལ་ཡ་ཨེ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་ཡིན་དེ་གི་བསྟན་པ་ཡོངས་སུ་རྫོགས་པ་ཅིག་ཨེ་ནི་འཛིན་སྐྱོང་སྤེལ་གསུམ་གནང་ཡིན་པ་རེད། དེ་ནས་དུས་རབས་བརྒྱ་ཕྲག་ཁ་ཤས་ཅིག་རིང་ལ་ཡ་དཔལ་ནཱ་ལེནྡྲ་ནས་ཨེ་ནི་མཁས་པའི་དབང་པོ་རིམ་པས་ཐོན་ནས་ཟམ་མ་ཆད་པ་བར་མ་ཆད་པ་ཐོན་བྱས། ཨེ་ནི་དེ་གི་ད་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་ནས། འོ་ད་ག་ད་རིམ་པས་རིམ་པས་ཀྱི་ཨེ་ནི་བོད་ལ་ཡ་སངས་ད་དེ་ནས་འོ་སྔོན་ལ་རྒྱ་ནག་ལ་ཡ། འོ་ད་ཤྲི་ལང་ཀ་དང་ཅིག་དེ་ཚོའི་ཡུལ་ཁག་ཚོ་ལ་ཨེ་ནི་སངས་རྒྱས་ཀྱི་ཆོས་དར་ཡ། དེ་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་རྒྱ་ནག་ལ་མར་ད་དར་ཡ་དང་དེ་ནས་ཨེ་ནི་བོད་ལ་དར་ཡ་འདུག་ཟེར་ནས་བྱུང་བ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་ཅིག་ཡིན་པ་དེ་གསལ་པོ་ཞིག་རེད། སོ་ད་ང་ཚོའི་སངས་རྒྱས་ཀྱི་ཆོས་དེ་ཨེ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་དྲི་མ་མེད་པ་འོ་འདི་ཆགས་བསྡད་ཡོད་རེད། ཨེ་ནི་བོད་རང་ལ་ཡ་དུས་སྔ་ཕྱི་དང་ཅིག་ས་གནས་མི་འདྲ་བ་དང་ཅིག་དེ་འདྲས་ཀྱི་ད་ཁྱད་པར་ལས་ཨེ་ནི་སྔ་འགྱུར་རྙིང་མ། ཨེ་ནི་གསར་མ་ལ་ཡ་ཇོ་བོ་བཀའ་གདམས་པ། ད་ག་ནང་བཞིན་གྱི་ཨེ་ནི་ཁ་སོག་རུ་བོད་ཀྱི་ཕྱག་རྒྱ་པ་ཟེར་ནས་མི་འདུག་བཀའ་བརྒྱུད་པ། ད་ག་ནང་བཞིན་གྱི་ཨེ་ནི་ས་སྐྱ་པ། ཨེ་འདི་ནས་རིམ་པས་ཀྱི་ཨེ་ནི་བཀའ་གདམས་གསར་མ་རི་བོ་དགེ་ལྡན་པ་ཟེར་ནས། ད་གཙོ་ཆེ་རུ་དེ་དེ་ཡིན་པ་རེད། ཨེ་ནི་དེ་མིན་གྱི་ད་ཅིག་བུར་ལུགས་དང་ཅིག་ཇོ་ལུགས་ཇོ་ནང་། ཨེ་ནི་ཇོ་ནང་གི་ད་ཆོས་བརྒྱུད་དང་དེ་ལ་དེས་མཚོན་པའི་ད་ག་ད་ཆོས་བརྒྱུད་མང་པོ་ཅིག་ད་བྱུང་བསྡད་ཡོད་པ་རེད། ཅིག་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལ་སོགས་པ་དེ་འདྲ་འདྲ་བའི་ད་ཆོས་བརྒྱུད་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་ཐམས་ཅད་ལ་ཁུངས་གཏུགས་ས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་དེ་གསལ་པོ་རེད། ད་བ་འདི་ང་རང་ཚོའི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ངོ་སྤྲོད་བྱས་པ་ཡིན་ན། སྤྱིར་སངས་རྒྱས་ཀྱི་ཆོས་འདི་ངོ་ཤེས་སྤྲད། ད་དེ་ནས་བྱེ་བྲག་ཏུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གཅིག་ངོ་ཤེས་པ་བྱས། དེ་ནས་མར་བྱས་ནས་བོད་ལ་མར་སླེབས་ཡོང་དུས་ ཨེ་ནི་སྔ་འགྱུར་གསར་མ། འོ་ད་མདོར་ན་ས་དགེ་བཀའ་རྙིང་གཞན་ག་རེ་དེ་ཇོ་ནང་དང་བཅས་པ་ད་དེ་ཡི་དེ་གི་ཆོས་བརྒྱུད་དེ་ཡི་དེ་ད་འགྲོ་སྟངས་འདི་ཞིག་རེད།